ཧ་མ་གོ་བ་ལ་དེ་དང་པོ་ལམ་སང་ད་ང་ཆོས་བྱེད་ཀྱི་ཡིན། ཆོས་དོན་དག་ག་རེ་བྱེད་དགོས་ཤིག་དེ་ཧ་མ་གོ་བ་ལ་ང་ཆོས་བྱེད་ཀྱི་ཡིན་ལབ་པ་ཡིན་ན། འོ་ཁ་ཅིག་དབང་ཞུ་གི་ཡིན་ལབ་པ་ཡིན་ན་དེ་ངས་ཕན་ཡོན་ཞེ་དྲག་དེ་ཁྱེད་རང་ཚོ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་དང་པོ་གལ་ཆེ་ཤོས་དེ་ད་ང་ཚོ་ཆོས་བྱེད་དགོས་རྒྱུ་མཚན། རྒྱུ་མཚན་དེ་ང་ཚོ་ད་ག་རེ་ཞུ་དགོས་ཤིག་དམིགས་བསལ་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ང་རང་ཚོ་གི་ད་ཁྱེད་རྣམ་པ་གི་ཚང་མ་དམིགས་བསལ་ནང་པ་གི་གནས་ལུགས་རོབ་དེ་མཁྱེན་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་འདི་མཁྱེན་མ་ཐུབ་པ་ཡིན་ན་ད་ང་རང་ཚོ་གི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་རྩ་ཆེ་ཤོས་འདྲ་བོ་དེ། རྩ་ཆེ་ཤོས་འདྲ་བོ་དེ་ང་རང་ཚོ་གི་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་གྱི་ཨ་ནི་ག་ཞུ་རེད། རིགས་ཀྱི་མི་རིགས་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་དམིགས་བསལ་གྱི་ད་མ་འདྲ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ང་རང་ཚོ་གི་ཆོས་བརྒྱུད་ཀྱི་ང་རང་ཚོ་གི་དེ་ག་ཞུ་རེད། ཆོས་བརྒྱུད་དེ་ཧ་མ་གོ་ན་དེ་ནི་དཔེ་མི་སྲིད་ཀྱི་ངོ་ཚ་བོ་ཆེ་དང་ཁྱད་མཚར་བོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དང་པོ་དེ་ད་ང་ཚོ་ཆོས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ད་གནས་ལུགས་མཐོང་དགོས་ཀྱི་འདུག་གནས་ལུགས་མཐོང་སོང་ན་ད་སངས་རྒྱས་དགོས་སོང་བ་དེ་གནས་ལུགས་མཐོང་བ་སོང་བ་གཅིག་པ་གཅིག་རྐྱང་རེད། དེ་ནས་ད་སངས་རྒྱས་པ་ཟེར་ཡ་དེ་ག་འདྲ་རེད་ཞུས་པ་ཡིན་ན་ད། ད་ལྟ་ང་ཚོ་གི་མཐོང་ཡ་དང་ཚོར་ཡ་དེ་ཚང་མ་དེ་ནི་བདེན་པ་དྲང་པོ་མཐོང་གི་ཡོད་མ་རེད། ནམ་རྒྱུན་ང་རང་ཚོ་གི་ད་འཇིག་རྟེན་གྱི་ནང་ལོགས་ལ་བདེན་པ་ཚང་མ་ལབ་ཡ་དེ་ད་ཅིག་སོ་མི་གི་བཤད་ཕྱོགས་ལ་དང་མི་གི་སོ་སོ་གི་ལྟ་བ་དེ་གི་ཁྱད་པར་མ་གཏོགས་བདེན་པ་དྲང་པོ་དེ་གང་ཡང་ཆགས་ཀྱི་མེད། ང་ཚོ་ཐེག་པ་ཆེན་པོ་དེ་ནང་ནས་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་མང་ཆེ་ད་ང་ཚོ་ཡང་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་རྐྱང་རྐྱང་རེད། དེ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན་ཙང་ན་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་སངས་རྒྱས་དགོས་ཀྱི་འདུག་དེ་ཡང་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ང་ཚོ་གི Accept you as a student, you to meet the master, and also once you meet your master, but oh, that's not just it. You need time. You need time to receive the teachings. Master also needs to have able to have the time to teaching. So these are like after receiving the teaching, also you need time to practice those teachings. So basically, there are so many things has to align. རྒྱུ་ཅ་ལག་ཡོན་ཏན་ཤེས་རབ་ཚང་མ་ངའི་གི་ད་ཁོ་རང་ལེགས་ཆ་ཚང་མ་འཛམ་བུ་གླིང་ལ་ལེགས་ཆ་ཚང་མ་ངའི་གི་གཟུགས་པོ་ནང་ལ་ཡར་དབུགས་ཡར་འཐེན་དུས་སྐབས་ལ་ངའི་གཟུགས་པོ་ནང་ལ་ཡར་འཛུལ་གྱི་འདུག་བསམ་པ་དང་། དེ་སོ་སོ་གི་དབུགས་དེ་ནང་ལོགས་ལ་བཞག་དུས། Mind on your breathing. So you don't have to do anything special. Don't think that, "Oh, it's been difficult, I cannot do." But it's very simple as just take a note that you are breathing in, you're breathing in inside, and you are breathing out. That's it. As simple as that. No, you don't have to do anything elaborate or anything like that. So if you things, your emotions, your disease, your sickness, whatever negative things you have in your life, you are breathing it out. So, but what we are trying to do is basically cleansing our mind of all these things. So we will try to do for a moment, we will do a short meditation. On the go to your mask. གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པས་མངོན་པར་དབང་བསྐུར་བ་ཟབ་མོ་གསན་ལ། དོན་ཉམས་སུ་བཞེས་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་འདིར་གང་གསན་པར་བྱ་བའི་ཆོས་ནི་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་རྗེས་སུ་མཐུན་པར་ཆོས་ཀྱི་བདུད་རྩི་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་ཐམས་ཅད་བསྡུ་ན་ཐེག་པ་དམན་པ་དང་ཐེག་པ་ཆེན་པོ་གཉིས་སུ་འདུས་པ་ལས་ཐེག་པ་ཆེན་པོ་ཡིན། ཐེག་པ་ཆེན་པོ་ལ་ཡང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་སྔགས་ཀྱི་ཐེག་པ་རྣམ་པ་གཉིས་སུ་ཡོད་པ་ལས་སྔགས་ཀྱི་ཐེག་པ་ཡིན། དེ་ལ་ཡང་གསང་སྔགས་གསར་རྙིང་གཉིས་སུ་ཡོད་པ་ལས་རྙིང་མའི་ལུགས་ཡིན། དེ་ལ་རྒྱ་ཆེ་བ་བཀའ་མ་དང་ཉེ་བརྒྱུད་གཏེར་མ་དང་ཟབ་མོ་དག་སྣང་མའི་ཆོས་སྡེ་ཚན་གསུམ་དུ་ཡོད་པ་ལས་འདི་ནི་གཏེར་མ་དང་དག་སྣང་མ་ཟུང་དུ་འབྲེལ་བའི་སྨིན་བྱེད་ཀྱི་ཚེ་དབང་ཟབ་མོ་འབུལ་བའི་སྐབས་སུ་བབ་པ་ཡིན་ཏེ། རྡོ་རྗེ་རྩེ་མོ་ལས། སྨིན་པ་དང་ནི་གྲོལ་བའི་ལམ། སངས་རྒྱས་བྱང་ཆུབ་བསྟན་པའི་མཆོག་ཅེས་གསུངས་པས་སྨིན་གྲོལ་སོ་སོའི་སྒོ་ནས་ཚེ་བསྲིང་བའི་ཐབས་མང་དུ་གསུངས་པས། ནང་ནས་སྐབས་སུ་བབ་པ་ནི། རྒྱལ་བ་ཡོངས་ཀྱི་ཕྲིན་ལས་དཔལ་ཆེན་པོ་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞེས་བྱ་བ་དེ་ཉིད་ནི། ཨོ་རྒྱན་ཆེན་པོ་པདྨ་འབྱུང་གནས་ཀྱིས་ཙཱ་རི་སེ་ཆེན་གསང་ཕུག་ཏུ་ཟབ་གཏེར་སྦས་པར་མཛད་པ་གྲུབ་ཆེན་རང་གི་གཏེར་ནས་བཞེངས་པའི་དགོངས་གཏེར་ཀུན་བཟང་མེ་ལོང་ལས། ཞི་བ་ཐུགས་རྗེ་ཆེན་པོ་དང་དྲག་པོ་ཁྲོ་རྒྱལ་རྟ་མགྲིན་གཉིས་དབྱེར་མེད་གཅིག་ཏུ་གྲུབ་པ་ལས། སྐུ་ཡི་ཆ་ལུགས་ཞི་མ་ཁྲོ། གཏུམ་མོ་དྲི་ཞིམ་སྨེ་བས་བརྒྱན། རང་རྒྱུད་དག་ཞིང་རིག་རྩལ་ཆེ། མ་ངེས་སྤྱོད་པ་སྣ་ཚོགས་སྐྱོང་། སྣང་མཐའ་ཡ་མཚན་སྟོན་པ་འབྱུང་། ཞེས་དང་ཞལ་ནས་ཀྱང་། དབུ་བ་ཞེས་བྱའི་ཞག་བདུན་དུ། བརྩོན་འགྲུས་ཞེས་བྱའི་མིང་ཅན་འབྱུང་། དེ་ནི་ང་ཡི་ཐུགས་སྒྲུབ་ཡིན། ཞེས་སོ། ང་དང་སློབ་མ་གི་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས། ད་ག་ངའི་མི་པར་ཅིག་བཞག་ནས་ནང་ལ་སྐུ་པར་ཅིག་བཞག་ནས་ངའི་རྩ་བའི་བླ་མ་ལབ་ན་དེ་རྩ་བའི་བླ་མ་གི་འདུག་མཚན་ཉིད་ཚང་གི་ཡོད་མ་རེད། དེ་ཡིན་ཙང་སོ་སོ་གི་རྩ་བའི་བླ་མ་ག་རེ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། རྩ་བའི་བླ་མ་ག་རེ་ཞིག་གསུང་གི་ཡོད་ལབ་ན། ད་མང་ཆེ་ཤོས་དེ་གཅིག་གི་སྙིང་རྗེ་བྱེད་དགོས་རེད། བྱམས་པ་སྒོམ་དགོས་རེད། གཅིག་གི་མི་གཞན་དག་ལ་རོགས་པ་བྱེད་དགོས་རེད། འཁྲུག་པ་རྒྱབ་རྒྱུ་ཡོད་མ་རེད། ཆང་རག་འཐུང་རྒྱུ་ཡོད་མ་རེད། དེ་ནི་ག་ཞུ་དགོས་རེད། མཐུན་པོ་འཆམ་པོ་བྱེད་དགོས། ད་དེ་དཔེ་ད་འདི་རང་རེད་བ། གསུང་ཡ་ཚང་མ་བླ་མ་ཚང་མ་གི། འདི་འདྲའི་ཉ་ཁྱེད་རྣམ་པ་གི་ཉམས་ལེན་གནང་ཐུབ་པ་ཡིན་ན། ད་རྩ་བའི་བླ་མ་ད་ཡིན་ད་ཡིན་དེ་ཁྱེད་སོ་སོ་ལ་ག་ཚོད་ཡ་བཀའ་སྒྲུབ་ཐུབ་པ། ད་འདི་འདྲའི་གནང་ཐུབ་པ་ཡིན་ན་དེ་ནི་ང་ཚོ་གི་མི་གོ་ཆོད་པ་རེད། དེ་ག་ནང་བཞིན་ད་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་བསམ། ང་ཚོ་གི་ཚང་མ་གི་ད་ང་ཚོ་མི་གཅིག་གཉིས་མ་ཡིན་པ་ང་ཚོ་མུ་མཐུད་ང་ཚོ་ཚང་མ་གི་བསོད་ནམས་ལ་བརྟེན་ནས་ང་ཚོ་རྩ་བའི་བླ་མ་དང་སྐུ་ཚེ་བརྟན་དགོས་ཡོད་རེད་ད། རྩ་བའི་བླ་མའི་སྐུ་ཚེ་ཞབས་པད་བརྟན་མ་ཐུབ་དེ་ང་ཚོའི་ལག་པ་ལ་ཡོད་རེད་ད། མ་གཏོགས་ང་ཚོ་གིས་ཅིག་འགྲོ་སོང་བཏང་ནས་སྨན་ཁང་སྨན་བཅོས་འདི་གཅིག་པོ་གིས་ད་དེ་ཕྱི་གི་རྣམ་པ་རེད་མ་གཏོགས་ནང་གི་དོན་དག་ཐུག་ས་དེ་ག་རེ་འདུག་ཟེར་ན། ང་ཚོ་གི་ཆོས་ལ་དད་པ་ག་ཚོད་བྱེད་ཀྱི་འདུག་ང་ཚོའི་ཉམས་ལེན་ག་ཚོད་བྱེད་ཀྱི་འདུག་ང་ཚོ་མི་གཅིག་གཉིས་པ་ང་ཚོ་སྤྱི་ཚོགས་ཁོ་རང་གི་ཆོས་ལ་ག་རེ་བྱེད་ཀྱི་འདུག་འདི་ལ་བརྟེན་ནས་ང་ཚོ་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་པ་རེད། ད་ང་ཚོ་བླ་མའི་ཕྱོགས་ལ་བལྟས་པ་ཡིན་ན་ད་དཔེ་མི་སྲིད་ཀྱི་ང་ཅག་ཡིན་ན་ང་ཚོ་དཔེ་མི་སྲིད་ཀྱི་བསོད་བདེ་ཆེན་པོ་ཅིག་རེད་དྲན་གྱི་ཡོད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་རེད། དེ་ག་ནང་བཞིན་ང་ས་སྐྱ་འདྲ་ཡིན་ན་ད་གོང་མ་ཁྲི་ཆེན་རིན་པོ་ཆེ་རེད། དེ་ག་ནང་བཞིན་18་ཁྲི་རིན་པོ་ཆེ་རེད། དེ་ག་ནང་བཞིན་ཀླུ་ལྡིང་མཁན་རིན་པོ་ཆེ་རེད། དེ་ག་ནང་བཞིན་ཨ་པད་མཁན་རིན་པོ་ཆེ་རེད། མཁན་པོ་ཀུན་དགའ་དབང་ཕྱུག་རེད། ཁོང་རྣམ་པ་དཔེ་མི་སྲིད་ཀྱི་བླ་མ་ཧ་ལས་ཧོན་ཐོར་བ་རྐྱང་རྐྱང་བྱུང་ཡོད་རེད། ང་ཚོ་དངོས་སུ་མཇལ་ཡའི་གོ་སྐབས་རག་ཡོད། དངོས་སུ་མཇལ་ཡོད་མ་ཚད་ང་ཚོ་ལ་ཅིག་གི་བཀའ་ཆོས་མང་པོ་ཞུ་ཡའི་གོ་སྐབས་རག་ཡོད། དེ་ག་འདི་གཅིག་ཏུ་ཚིག་མ་རེད། ང་ཚོ་གི་ཁོ་རང་དངོས་སུ་རང་དཔེ་ཁོ་རང་ཉམས་མྱོང་ད་ཆོས་ལུགས་གཞན་དག་ཡིན་ན་ཡང་བླ་མ་གཅིག་ལ་གཅིག་དཔེ་ཁོ་རང་ཧ་ལས་པ་མང་པོ་བྱུང་ཡོད་རེད། རང་འདི་ང་ཚོ་ཁོང་རྣམ་པ་གི་དངོས་སློབ་ཆགས་ཡོད། དཔེར་ན་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཞལ་བཞུགས་པའི་སྐབས་ཀྱི་སློབ་མ་དེ་ཚོ་ལ་དངོས་སློབ་ཟེར་གྱི་རེད། དེ་ག་ནང་བཞིན་བོད་ལ་ཡང་ནང་པའི་བསྟན་པ་དང་པོ་དར་དུས་སྐབས་ལ་ཁོང་གཅིག་གིས་དངོས་སུ་ཞལ་མཇལ་ནས་བཀའ་ཆོས་ཞུ་མཁན་དེ་ཚོ་ལ་ཁོང་ཚོ་ལ་དམིགས་བསལ་གྱི་ཁོང་ཚོ་དངོས་སློབ་ལ་དངོས་སློབ་ག་ཚོད་ཁོང་ཚོ་དངོས་སུ་མཇལ་ནས་བཀའ་ཆོས་ཞུ་ཡས་ཀྱི་དེ་ཚོ་ལ་དམིགས་བསལ་གྱི་སློབ་མ་ནང་ལ་ཡང་སློབ་མ་སྤྱི་དང་སློབ་མ་ཡིན་པ་ཚང་མ་གཅིག་པ་རེད། དེ་ཡིན་ན་སློབ་མ་ནང་ལ་ཡང་དམིགས་བསལ་གྱི་མཐོང་ཆེ་ཡ་བརྩི་མཐོང་ཆེ་ཡ་གི་མི་དེ་ཚོ་དངོས་སློབ་ཡིན་པ་དེ་ཚོ་ལ་བརྩི་མཐོང་ཆེ་བ། དེ་ག་ནང་བཞིན་ང་འདྲ་ཡིན་ན་འདིའི་གྲངས་ལ་བརྩི་གི་ཡོད། དཔེ་མི་སྲིད་ཀྱི་བསོད་བདེ་ཆེན་པོ་ཡིན། ང་བླ་མ་ཁོ་རང་བསམ་གྱིས་མི་ཁྱབ་པ་གཅིག་ནས་མེད་ན་གཅིག་ལ་དངོས་སུ་མཇལ་ཡོད་བྱུང་། མཇལ་བ་མ་ཚད་བཀའ་ཆོས་ཞུ་བཀའ་ཆོས་མང་པོ་ཞུ་མྱོང་། ད་ང་རང་གི་ཅིག་གི་ག་ཞིག་རེད། ཉོབ་ཏོ་དང་ལེ་ལོ་དང་དེ་རིང་མ་ཡིན་པའི་ཅིག་སློབ་སྦྱོང་བྱེད་ཐུབ་དང་སློབ་སྦྱོང་བྱེད་ཡ་ཆོས་ཉམས་ལེན་བྱེད་ཐུབ་ན་ད་འདི་གི་ང་རང་གིས་མ་འཇོན་པ་མ་གཏོགས་བླ་མའི་ཕྱོགས་ནས་ད་ང་ཚོ་དཔེ་ཁོ་རང་གྱོང་གཅིག་ཡོད་མ་རེད། ང་ཚོ་རྩ་ལ་ཆོས་བརྒྱུད་བཞི་ཀ་ལ་ཞུ་གི་རེད། ངས་ས་སྐྱ་གཅིག་པོ་ཞུ་གི་མེད། ཆོས་བརྒྱུད་བཞི་ཀ་ལ་བླ་མ་གཅིག་ལས་གཅིག་ཡག་པ་དེ་འདུག་ད་རང་གི་དོན་དག་ཡིན་ན་ཡང་དེ་ཡིན་ཙང་དེའི་ཁྱེད་རྣམ་པ་གིས་སོ་སོ་གི་བླ་མ་རེད། སོ་ད་དེང་སང་ཡིན་ན་དྲ་རྒྱ་དང་ཚོ་གང་ཅིའི་ཐོག་ནས་གཟིགས་ཡ་འདུག་ཨ། ཆོས་དེ་ཟེར་ན་དད་པ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་ན་ཡང་དད་པ་གཅིག་པུ་འགྲིག་གི་ཡོད་མ་རེད། དད་པ་གི་མཉམ་དུ་ཅིག་ཆོས་དེ་ཧ་གོ་དགོས། དོན་དག་དེ་ག་རེ་བྱེད་དགོས། ང་ཚོ་ཆོས་བྱེད་ན་ག་རེ་ཅིག་ང་རང་ཚེ་གཅིག་པུ་ཡོང་ཡ། ང་རང་ཚེ་རིང་པོ་ཡོང་ཡ། ང་རང་ཚོང་ཡག་པོ་ཡོང་ཡ། ང་རང་གི་ཅིག་ བ་ལམ་ཡོང་ཡ་འདི་གཅིག་པོ་དོན་དག་ལ་ཨ་ནི་ཆོས་ཉམས་ལེན་གནང་བ་ཡིན་ན་འདི་གི་ཞེ་དྲག་གི་ཁ་ཅིག་བསམ་བློ་ཐུང་ཐུང་ཆགས་ཀྱི་ཡོད་རེད། བསམ་བློ་ཆུང་ཆུང་ཆགས་ཀྱི་ཡོད། དཔེ་མི་སྲིད་ཀྱི་དཔེ་བསམ་བློ་ཆུང་ཆུང་ཆགས། དེ་ཡིན་ཙང་བསམ་བློ་རྒྱ་ཆེན་པོ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་དགོས་ཀྱི་འདུག་ད་འདི་གི་ད་འདིར་ད་ང་ཚོ་ཚང་མ་གི་འབྲས་བུ་འདྲ་པོ་འདི་རང་རེད། ད་འདི་ལ་ངས་ད་ཅི་ངས་དང་པོ་ལ་ཞུས་སོང་། ས་དགེ་བཀའ་རྙིང་ག་བ་ཡིན་ན་ཡང་ཚང་མ་འདི་འབྲས་བུ་འདྲ་པོ་འདི་སངས། འབྲས་བུ་འདྲ་པོ་འདི་ད་ཅིག་སངས་རྒྱས། སངས་རྒྱས་ལབ་ཡ་དེ་ལྟ་བ་རེད། ལྟ་བ་ཡིན། ལྟ་བ་ཁྱད་པར་ཅིག་རེད། ད་སངས་རྒྱས་ལབ་ཡ་དེ་ཅིག་གི་བསམ་བློ་འཁྱེར་ཕྱོགས་ཅིག་རེད་མ་གཏོགས་ཤེས། སྣེ་ལེན་ཞུ་རོགས་གནང་། མཚན་རེ་མཚན་ཤོག་ག་ཚོད་འདུག་གི་ཡོད། སྣེ་ལེན་ཞུ་རོགས་གནང་། རིམ་པ་བཞིན།